འོ་ལགས་སོ། དེ་ནས་ད་འདི་རྩོམ་འདི་གི་སྒྱུ་རྩལ་གྱི་ཁྱད་ཆོས་ཟེར་དུས་ད་སྒྱུ་རྩལ་ཟེར་ཡ་དེ་ཕལ་ཆེར། ད་སྒྱུ་རྩལ་ཟེར་ཡ་དེ་གང་ལྟར་ཕ་རོལ་པོའི་གི་བློ་འགུག་པའི་གི་འགུག་ཤུགས་ཀྱི་ནུས་པ་ཅིག་ལ་ད་སྒྱུ་རྩལ་ཟེར་གྱི་ཡོད་རེད། ད་གཅིག་བྱས་པ་ཡིན་ན་དེང་སང་མཛེས་རྟོག་རིག་པ་ཟེར་ཡ་ཞིག་འདུག་བ། དེ་ཡིན་པའི་བཟོ་འདྲ་འདུག་ད་ངས་ཁྱེད་རྣམ་པ་གོ་བདེ་བོའི་སྒོ་ནས་བཤད་པ་ན་ཡང་། རྩོམ་རིག་ལ་དགའ་མཁན་མིན་ན་སྤྱིར་བཏང་འགྲོ་བ་མིའི་གི་མི་ཚེའི་ནང་ལོགས་ལ་སྒྱུ་རྩལ་དེ་གལ་ཆེན་པོ་རེད། དཔེར་ན་ཁྱོད་རང་གི་སྐད་ཆ་བཤད་པ་ལ་སྒྱུ་རྩལ་ཡོད་ན། སྤྱིར་བཏང་མི་གཞན་པ་ཞིག་སྒྱུ་རྩལ་མེད་མཁན་ཞིག་གིས་བཤད་པ་དང་ཁྱོད་རང་གིས་བཤད་པ་གཉིས་བཤད་ཡ་གཅིག་པ་གཅིག་རྐྱང་ཡིན་ན་ཡང་མི་གི་རྣ་བ་ལ་འགྲོ་བ། མི་གི་སེམས་འགུག་པའི་ནུས་པ་དེ་ད་ལྡབ་ལོག་སུམ་ལོག་ཤོར་འགྲོ་བ་རེད་ད། དཔེར་ན་ང་ཚོ་ངའི་ཁ་ལག་ལ་དཔེ་ཤོར་རེད་བ། ད་མི་ཞིག་ཁ་ལག་བཟོ་བ་ཡིན་ན་ད་ཤ་དེ་ཚོ་རྡོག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 ་ཞིག་གྲོ་དེ་ཚོ་རྡོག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 ་ཞིག་ད་ག་སྡེར་མའི་ནང་བླུགས་ནས་སྤྲད་པ་དང་། ཨ་ནི་ཤ་དེ་ཚོ་ཡག་པོ་བཙགས། ཨ་ནི་མོག་ཤོག་ནང་ལ་བླུགས། མོག་མོག་དེ་ཁྲ་དེ་ཚོ་སྙིང་རྗེ་བོ་བཟོས། ཨ་ནི་སྡེར་མ་གཙང་མ་ཞིག་གི་ནང་ལ་མོག་མོག་དེ་གཡོག་སྟངས་དེ་དཔེ་དེ་ཁྲ་ཁོ་རང་སྙིང་རྗེ་བོ་སྒོར་སྒོར་བྱས་ནས་བཞག་ནས་སྤྲད་པ་ཡིན་ན། ག་རེ་ཡག་ས་རེད། དཔེ་ལྡབ་ལོག་གི་ད་ནི་མོག་མོག་བཟོ་ཡག་ལ་དེ་ཡག་གི་རེད་བ། དངོས་གནས་བྱས་ན་དེའི་ནང་གི་རྒྱུ་ཆ་གཅིག་པ་རེད་ད། ཤ་ཡོད་རེད། གྲོ་ཡོད་རེད། ཨ་ནི། ད་ཚིལ་ད་ག་རེ་ནི་དེ་བླུགས་བཞག་ཡོད་རེད་བ། ཡིན་ན་ཡང་བྱས་ཙང་གི་སྒྱུ་རྩལ་ཟེར་ཡ་དེ་ད་དེ་རེད། ཁྱོད་རང་གི་སྐད་ཆ་ཞིག་བཤད་དགོས་ཡ་དེ་ཕར་བཤད་ཡག་ལ་ད་ཤ་དེ་ཚོ་ཕར་བཏགས་རྡོག་ཞིག་གྲོ་དེ་ཚོ་བཏགས་རྡོག་ཞིག་ཨ་ནི་ཕར་ཚུར་ཨ་ནི་ཟ་ཡ་ཡོད་ཚ་ཞིག་ཕར་སྤྲད་བཞག་པ་དེ་གཅིག་པ་རེད། ད་དེ་ལ་སྒྱུ་རྩལ་གྱི་ཉམས་ཡོད་པ་ཡིན་ན་ཨ་ནི་ཁྱོད་རང་གི་ད་ཅིག་དེའི་ནང་ལ་ཁྲ་འདྲ་མི་འདྲ་བརྒྱབ། མོག་མོག་ལ་བཟོ་ལྟ་སྙིང་རྗེ་བོ་ཞེ་བོ་བཟོ། ཨ་ནི་བྲོ་རྫས་བཏབ། ཨ་ནི་སྡེར་མའི་ནང་ལ་སྡེར་མ་སྙིང་རྗེ་བོ་བཞག་དུས་ཁོ་རང་སྙིང་རྗེ་མོ་བཞག་ནས་བཞག་པ་དེ་གཅིག་པ་གཅིག་རྐྱང་རེད། མི་གི་ཡིད་འགུག་གི་ནུས་པ་དེ་རྦད་དེ་ལྡབ་ལོག་སུམ་ལོག་གནམ་སའི་གི་ཁྱད་པར་ཤོར་གི་ཡོད་རེད། དེ་འདྲ་ཡིན་ཙང་ད་སྒྱུ་རྩལ་ཟེར་ཡ་དེ་དེ་འདྲ་ཞིག་རེད། ད་འདི་ནང་ལ་སྒྱུ་རྩལ་གྱི་ཐབས་ལམ་གཙོ་བོ་ག་རེ་བཀོལ་ཡོད་རེད་ཟེར་བ་ཡིན་ན། ད་སྲོལ་རྒྱུན་དང་། སྤྱིར་བཏང་རྩོམ་ཁོ་རང་གི་ལུས་ཀྱི་ཆ་ནས་བཤད་པ་ཡིན་ན། བཅད་ལྷུག་སྤེལ་མ་རེད། རྒྱལ་བ་ལྔ་པའི་བཅད་ལྷུག་སྤེལ་མའི་ལང་ཚོ་དར་ལ་བབས་ཟེར་དུས། རྩོམ་ཟེར་ཡ་དེ་བུད་མེད་མཛེས་མ་ཞིག་ལ་དཔེ་བཞག་པ་རེད་བ། རྩོམ་གྱི་ལུས་དེ་ལ་བཅད་པ་དང་ལྷུག་པ་དང་སྤེལ་མ་ག་རེ་ཡིན་པ་ཡིན་ན་ཡང་དེ་ལང་ཚོ་དར་ལ་བབས་པའི་བུ་མོ་མཛེས་མ་ཞིག་ལ་ཆ་བཞག་པ་རེད། ལུས་པོ་གཅིག་ལ། བདེ་སྐྱིད་གཏམ་གྱི་སྲོག་འདི་རིགས། བདེ་སྐྱིད་གཏམ་གྱི་སྲོག་ཤིང་རིགས་ལྡན་མ། བདེ་སྐྱིད་གཏམ་ཟེར་དུས་ད་འཁོར་བའི་གི་སྐོར་ཡིན་ན་རེད། ཆོས་ཀྱི་སྐོར་ཡིན་ན་རེད། ཐར་པའི་སྐོར་ཡིན་ན་རེད། ད་གང་ལྟར་ཕུན་ཚོགས་བདེ་སྐྱིད་ཟེར་ཡ་གཅིག་ལ་བརྗོད་བྱ་བཞག་རེད། བརྗོད་བྱ་དེ་ལ་སྲོག་བཞག་རེད། རེད་བ། དཔེར་ན། རི་མོའི་ཐོག་རི་མོ་བུད་མེད་མཛེས་མ་ག་འདྲས་ཅིག་རི་མོ་བྲིས་ཡག་ཡོད་ན་དེ་ག་ས་གི་སེམས་ཤོར་གི་མ་རེད་བ། སྐྱེ་བོ་གཞན་དག་ཡིད་འགུག་གི་ནུས་པ་ཡོད་མ་རེད་བ། དེ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་སྲོག་མེད་ན། རེད་བ། བྱས་ཙང་གི་སྲོག་དགོས་ཀྱི་ཡོད་རེད། དེའི་ཚུལ་དུ་ད་བརྗོད་བྱ་དེ་རེད། ཨ་ནི་དེ་འདྲའི་སྲོག་དང་ལུས་གཉིས་ཀ་ཡོད་པ་ཡིན་ན་ཡང་ཨ་ནི་རྒྱན་ཆ་དེ་ཚོ་དང་དུག་ལོག་དེ་ཚོ་སྙིང་རྗེ་བོ་མ་བྱས་པ་ཞིག་ཁྲུས་དེ་ཚོ་ཡག་པོ་མ་བརྒྱབ་པ་ཞིག་ད་ག་ས་དུག་ལོག་མེད་འཇོག་ཞིག་དང་ཡང་ན་དུག་ལོག་སྐྱོ་བོ་ཞེ་བོ་ཞིག་གོན་བསྡད་ཡོད་ན་ཡང་ཡིད་འགུག་གི་ནུས་པ་ཡོད་མ་རེད་བ། དེ་གི་དུག་ལོག་གི་རྒྱན་ཆ་སྙིང་རྗེ་མོ་བཏགས་ཡ་དེ་གི་ཚབ་ལ། རྒྱན་ཆ་དང་གོས་ཟས་གོན་དང་དུག་ལོག་གོན་དང་སྙིང་རྗེ་བོ་གོན་ཡ་ཞིག་ཡོད་རེད་བ། དེ་གི་ཚབ་ལ། ག་རེ་ཟེར་ན། བཅད་ལྷུག་སྤེལ་མའི་ལང་ཚོ་དར་ལ་བབས། བདེ་སྐྱིད་གཏམ་གྱི་སྲོག་ཤིང་རིགས་ལྡན་མ། སྒྲ་དུང་གབ་ཚིག་ནོར་བུའི་རྒྱན་གྱིས་སྤྲས། རྒྱན་གྱིས་སྤུས། སྒྲ་རྒྱན་དུང་རྒྱན་གབ་ཚིག་ལ་སོགས་པའི་རྒྱན་གྱིས་སྤྲས་པ་རེད་ཟེར། ད་རྒྱན་ཆ་ལ་དཔེ་བཞག་རེད། ཨ་ནི་ཉམས་འགྱུར་ཟེར་དུས་ཡང་ཅིག་བུད་མེད་མཛེས་མ་དེ་ཚོ་གི་ཅིག་མཛེས་པ་ཙམ་མ་ཡིན་པར་ལུས་དང་ཡིད་དང་ངག་གི་ཅིག་ཡིད་འགུག་གི་ནུས་པ་ཡོད་པའི་གི་རྣམ་འགྱུར་ཅིག་འདྲ་མི་འདྲ་བསྟན་ཡ་ཡོད་རེད་བ། དེ་ལ་ད་ཉམས་འགྱུར། ད་དེ་ལ་ཕལ་ཆེར་ཉམས་འགྱུར་ལབ་ན་འགྲིག་གི་འདུག་རེད་བ། ཉམས་འགྱུར་མགྲིན་པའི་སྙིང་ག་རེ་ཟེར་གླུ་དབྱངས་ཅིག་ལེན་ཟེར་ཅིག་ལབ་ཡོད་རེད་བ། ད་དེ་བྱེད་དུས་ད་ལྟ་ཁོ་སྙན་ངག་གི་སྐད་ཆ་ཞིག་ད་འདི་འདྲ་བོ་འདྲ་བོ་རེད། ད་དེའི་སྐབས་སུ་དེང་རབས་ཀྱི་ད་སྒྱུ་རྩལ་དེ་ཚོ་དེའི་ནང་ལ་ཞིག་བྱས་ན་ཆོག་གི་ཡོད་ཀྱི་རེད། ད་ལྟ་འོག་ལ་ཞིག་དགོས་རེད་བ། ད་འདིའི་སྐབས་སུ་ལུས་དེ་ཨ་ནི་ག་རེ་ཟེར་ན་ད་ནི་འདི་རེད། སྙན་ངག་གི་ལུས་ཁོ་རང་རྩོམ་རིག་གི་ལུས་སྙན་ངག་མ་རེད། ད་དགོངས་དག་སྒྲུང་རྩོམ་གྱི་ལུས་ཁོ་རང་བཅད་ལྷུག་སྤེལ་མ་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། རྒྱན་དེ་ད་སྲོལ་རྒྱུན་གྱི་སྙན་ངག་བྱས་པ་ན་སྒྲ་རྒྱན་ཡོད་རེད། ཨ་ནི་གཙོ་བོ་སྒྲ་རྒྱན་རེད། ཨ་ནི་དེ་ནས་དཔེ་རྒྱན་འདུག་ཨ་ནི་ག་རེ་ཟེར་དགོས་རེད་ན། གཟུགས་རྒྱན་ཡོད་རེད། རེད་བ། ད་ལྟ་སོང་ངས་ཞིབ་ཚགས་པོ་ཞུ་མི་དགོས་ཤིང་། ད་དེ་ནས་དེའི་ནང་ལ་ད་ག་རེ་ཡོད་རེད་ཟེར་བ་ཡིན་ན། སྲོལ་རྒྱུན་སྙན་ངག་གི་འབྲི་ཐབས་ཀྱི་ཐ་སྙད་དཔེ་བྱས་པ་ཡིན་ན་ཕལ་ཆེར་བསྡུས་བརྗོད་ཀྱི་འབྲི་སྟངས་ཤིག་རེད། བསྡུས་བརྗོད་ཟེར་དུས་མོ། ལབ་ཡ་གཞན་དག་ཞིག་ལབ་པ་ཡིན་ན་ཡང་གོ་ཡ་གཞན་དག་ཞིག་གོ་འགྲོ་ཡ་དེ་ལ་བསྡུས་བརྗོད་ཟེར་གི་རེད། ད་ལྟ་ལབ་ཡ་དེ་མེ་ཏོག་ལྡུམ་རའི་གི་འཁྲུག་རྩོད་ཞིག་བཤད་ཡོད་དེ་དོན་ལ། མི་རིགས་དང་རྒྱལ་ཁབ་ཧྲིལ་བོ་ཞིག་འཁྲུག་རྩོད་བྱས་ན་འགྲིག་གི་མ་རེད་ཟེར་ཡ་དེ་བཤད་གི་ཡོད་ཙང་བསྡུས་བརྗོད། དེ་ནས་རབ་རྟོག་གི་རྒྱན་གྱི་ཁྱད་ཆོས་ཡོད་རེད། རབ་རྟོག་ཟེར་ཡ་དེ། དཔེར་ན་དུད་འགྲོ་གཅིག་ལ་མི་ནང་བཞིན་བྱས་ནས་སྐད་ཆ་ལབ་ཡ་ཡོང་ཆོག་བཟོ་བ་དང་། ཡང་ན་སེམས་མེད་མགྱོགས་པ་དང་མེ་ཏོག་དང་རྩྭ་དང་རྩི་ཤིང་ཉི་མ་ཟླ་བ་ལ་སོགས་པ་སེམས་ཡོད་པ་ནང་བཞིན་བྱས་ནས་འགྲེལ་བཤད་རྒྱག་ཡ་དང་རབ་རྟོག་རེད་བ། ད་ད་ལྟ་མེ་ཏོག་ལ་སེམས་ཡོད་མ་རེད། སྐད་ཆ་ལབ་ཡ་ཡོད་མ་རེད། ཡིན་ན་ཡང་མེ་ཏོག་ལ་སེམས་ཡོད་པ་དང་སྐད་ཆ་ལབ་ཡ་ཡོད་པ་ནང་བཞིན་བཟོས་ནས་ཨ་ནི་བྲིས་པ་ཡིན་ཙང་དེ་ལ་རབ་རྟོག་གི་རྒྱན་ཟེར་གི་རེད། འོ་ཐུག་རེད། ད་དེ་ནས་ག་རེ་ཟེར་ན་ང་ཚོ་ད་ལྟ་དེང་རབས་སྙན་ངག་གི་ དེང་རབས་ཀྱི་རྩོམ་རིག་གི་འགྲོས་བྱས་པ་ཡིན་ན་ད་འདི་ལ་གཙོ་བོ་འདི་ལབ་ཀྱི་འདུག་བ། གཙོ་བོ་དེ་ལ་ད་སྒྲུང་རྩོམ་འབྲི་ཐབས་ལ་དཔེ་མང་པོ་ཡོད་ས་རེད། ད་ངས་ཤེས་ཚོད་བྱས་པ་ཡིན་ན་འདིའི་ནང་ནས་གཙོ་བོ་དེ། མི་སྣ་ཟེར་དུས་ད་མི་སྣ་ཟེར་དུས་མི་ཡིན་དགོས་མ་རེད་ད། དེའི་ནང་ལོགས་ལ་ད་སྐད་ཆ་ལབ་མཁན་ཟིག་ཡོད་རེད་བ། དེ་ལ་མི་སྣ་ཟེར་གི་རེད། སྒྲུང་གི་མི་སྣ། སྒྲུང་གི་མི་སྣ་ཚང་མ་མེ་ཏོག་རེད་བ། ད་དེའི་ནང་ལོགས་ཀྱི་གནས་ཚུལ་ད་བརྗོད་བྱ་དེ་ག་རེའི་ཐོག་ལ་གཙོ་བོ་ཤུགས་རྒྱབ་ནས་གཏོང་ཡོད་རེད་ཟེར་ན། མི་སྣའི་གི་སྐད་ཆ་ལབ་ཡག་གི་ཐོག་རེད་བ། མི་སྣ་ནང་ཕན་ཚུན་སྐད་ཆ། མི་སྣ་ཟེར་དུས་མི་ཡིན་དགོས་མ་རེད་ད། སྐད་ཆ་ལབ་མཁན་གི་ད་མེ་ཏོག་དེ་ཚོ། མི་སྣའི་གི་སྐད་ཆའི་གི་ཐོག་ལ་ད་སྒྲུང་དེ་གཙོ་བོ་བསྟན་ཡོད་རེད། གཙོ་བོ་དེ་བྱ་སྤྱོད་ཀྱི་ཐོག་ལ་བསྟན་ཡ་གཅིག་ཡོད་རེད། སྐད་ཆའི་ཐོག་ལ་བསྟན་ཡ་གཅིག་ཡོད་རེད། ཡང་སེམས་ཁམས་ཀྱི་ཐོག་ལ་བསྟན་ཡ་གཅིག་ཡོད་རེད། ད་ལྟ་མང་པོ་ཞིག་ཡོད་རེད། ད་ལྟ་འདི་སྐད་ཆ་རེད། མེ་ཏོག་གཅིག་གིས་ཕར་གཅིག་ལབ། མེ་ཏོག་གཅིག་གིས་ཚུར་གཅིག་ལབ། མེ་ཏོག་ཕར་ཕྱོགས་གཅིག་ལབ། ད་དེ་འདྲའི་སྐད་ཆའི་གི་ནང་ལས་ད་བཤད་ཡོད་རེད། ད་དེ་གཙོ་བོ་དེ་ད་སྐད་ཆ་དེ་ཐབས་ལམ་གཙོ་བོ་བེད་སྤྱོད་བཏང་ཡོད་རེད། དེ་རེད། ད་དེ་ནས་འདི་ལ་ག་རེ་ཟེར་ན་མཚོན་ཐབས་ཀྱི་ཐོག་ནས་གཅིག་བྲིས་ཡོད་རེད་བསམ་གི་འདུག་ངས་བལྟས་ན་མཚོན་ཐབས། མཚོན་ཐབས་ཟེར་ན་ད་འདི་རེད། ངས་ཁ་རྩང་རོབ་ཙམ་ཞུས་ཡིན་པ། ཞིག་མཚོན་གྱི་ཡོད་རེད་ཟེར་དུས། མཚོན་གྱི་ཡོད་རེད་ཟེར་དུས་དངོས་སུ་དེ་ལབ་ཀྱི་ཡོད་མ་རེད། བརྗོད་བྱ་དེ་དངོས་སུ་བརྗོད་བྱ་ཞིག་ལབ་ནས་དེ་གི་བརྗོད་སྙིང་ལ་ཕར་མཚོན་འགྲོ་གི་ཡོད་རེད་བ། ད་ད་ལྟ་མེ་ཏོག་དཔེར་ན། མེ་ཏོག་ལྡུམ་རའི་ནང་ལ་མེ་ཏོག་ལྡུམ་ར་ཟེར་བཤད་རེད་བ། བརྗོད་བྱ་དེ་གི་ནང་ལོགས་ལ་ལྡུམ་ར་ཟེར་དུས་མེ་ཏོག་སྣ་མང་སྣ་ཚོགས་ཡོད་རེད་བ། དེ་གི་མི་རིགས་ཤིག་མཚོན་པ་རེད། ཡང་ན་རྒྱལ་ཁབ་ཅིག་མཚོན་པ་རེད། ཡང་ན་ཁྱིམ་ཚང་ཅིག་མཚོན་པ་རེད། ད་དེའི་ནང་ནས་མེ་ཏོག་ཧ་ལོ་ཟེར་ཡ་ཞིག་མཐོང་ནས་དེ་ང་རྒྱལ་ཆེན་པོ་བྱས་པ་དེ་གི་དེའི་ནང་ལོགས་ལས་མི་རིགས་ཤིག་གི་ནང་ལོགས་ལས་མི་ཞིག་གི་དཔོན་པོ་ཞིག་གམ་ཡང་ན་ཅིག་མི་དྲག་ཞིག་གི་ང་རྒྱལ་བྱས་པ་མཚོན་པའམ་ཡང་ན་ཁྱིམ་ཚང་དེའི་ནང་ནས་མི་ཞིག་གི་ང་རྒྱལ་བྱས་པ་མཚོན་པ་རེད་བ། དེ་ནས་མེ་ཏོག་མང་པོ་ཞིག་འཁྲུག་པ་ཤོར་བ་དེ་གི་རྒྱལ་ཁབ་ཅིག་གམ་མི་རིགས་ཤིག་ནང་ཕན་ཚུན་མ་འཆམ་ནས་འཁྲུག་པ་ཤོར་བ་མཚོན་པའམ་ཡང་ན་ཁྱིམ་ཚང་ཞིག་མ་འཆམ་ནས་འཁྲུག་པ་ཤོར་བ་དེ་མཚོན་པ་རེད། ནས་རྗེས་སུ་ད་བུང་བའི་གི་ཐག་གཅོད་བྱས་པའི་སྐབས་སུ་ག་རེ་མཚོན་པ་རེད་ཟེར་བ་ཡིན་ན། མེ་ཏོག་ལྡུམ་ར་དེ་ཡིད་དུ་འོང་བ་དང་བུང་བའི་གི་སྦྲང་རྩི་ཡིད་དུ་འོང་བ་ཞིམ་པོ་ཡོང་བ་ལ་མེ་ཏོག་ཚང་མའི་གི་ནུས་པ་གཅིག་གྱུར་བྱེད་དགོས་རེད་ཟེར་ཡ་དེ་གི་དེ་མཚོན་བྱ་བྱས་ནས་དེ་གི་ག་རེ་མཚོན་པ་རེད་ཟེར་བ་ཡིན་ན། ད་མི་རིགས་ཤིག་ཡིན་པ་ཡིན་ན་མི་རིགས་དེ་ཡར་རྒྱས་དང་གོང་འཕེལ་འགྲོ་བ་ལ་དེའི་ནང་གི་ཆོས་དང་འཇིག་རྟེན། ཁ་ཤས་བཟོ་ལས། ཁ་ཤས་འབྲོག་ལས། ཁ་ཤས་ཞིང་ལས་རེད་བ། ང་ཚོ་ནམ་རྒྱུན་འབྲོག་པ་ཟེར་དུས་མཐོང་ཆུང་ཞིག་ཅིག་བྱེད་ཡ་ཞིག་ཡོད་རེད་བ། དངོས་གནས་བྱས་ན་འབྲོག་པ་དང་ཞིང་པ་མེད་ན་འཛམ་བུ་གླིང་ཁོ་རང་གནས་ཐབས་ཁོ་རང་ཡོད་མ་རེད་བ། འོ་འབྲོག་ལས། ཞིང་ལས། བཟོ་ལས། ད་རིག་གནས་པ། སྒྱུ་རྩལ་པ། ལྕགས་བཟོ་བ། རྡོ་བཟོ་བ། ད་ཚང་མ་དགོས་ཡོད་པ། ཚང་མ་དགོས་ཡོད་པ། སོ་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 ལ་ནུས་པ་ཡོད་པ། དེ་ནུས་པ་ཚང་མ་ད་གཅིག་གིས་གཅིག་ངོས་ལེན་བྱེད་དགོས་ཡོད་པ། དེ་ནུས་པ་ཚང་མ་གཅིག་གྱུར་བྱས་པ་ཡིན་ན་མི་རིགས་དང་རྒྱལ་ཁབ་དེ་ཡར་རྒྱས་འགྲོ་གི་ཡོད་པ་དེ་མཚོན་པ་རེད། དེ་བྱས་དུས་མཚོན་ཐབས་ཀྱི་སྒོ་ནས་བྲིས་པ་རེད་ཟེར་བ་ད། འོ་ཡ། ད་ངའི་སྒྲུང་དེ་ཡོངས་སུ་རྫོགས་པ་རེད་ད། ཨ་ནི་ཁྱེད་རྣམ་པ་བོད་ཡིག་ཀློག་ཐུབ་མཁན་ཡོད་ན། ཨ་ནི་ངས་ཅིག་རོབ་རོབ་ཞིག་བཤད་རེད་བ། ནོར་ཡོད་ན་ནི་འགྲིག་ཡོད་ན་འགྲིག་ཨ་ནི་ཁྱོད་རང་ཚོ་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ཟེར་ཡ་དེ་དྲ་རྒྱའི་ཐོག་ལ་ཅིག་བཙལ་ཏེ་མང་པོ་མཐོང་གི་འདུག་དྲ་རྒྱའི་ཐོག་ཡག་འདུག་དེ་ཚོ་ཟུར་ངོ་བཤུས་བརྒྱབ་ནས་ནི། དེང་སང་ཨེ་པེ་ཌི་དེ་ཚོ་ཡོད་རེད་བ། དེ་ཚོ་ནང་བཤད་དེ་བཏང་བ་ནི་ལས་སླ་བོ་རེད། ཤོག་གཉིས་སུ་མ་གཏོགས་མི་འདུག་ཞིག་ཀློག་དང་ཡང་། དེ་ཀློག་པ་ཡིན་ན་མ་ཟད་མ་འོངས་པ་ཡང་ཁྱེད་རང་ཚོ་སྒྲུང་རྩོམ་ཐུང་ཐུང་དེ་འདྲ་ཀློག་པ་ཡིན་ན་བརྗོད་བྱ་དང་བརྗོད་སྙིང་མཚོན་བྱ་དང་། ག་རེ་ཟེར་ན་མཚོན་ཐབས་ཀྱི་སྒོ་ནས་ཨ་ནི་རེད་བ། མཚོན་བྱེད་དང་མཚོན་བྱ་ཟེར་དེ་འདྲའི་གི་ཐོག་དང་། འོ་དེ་འདྲའི་གི་ཐོག་ལས་ཨ་ནི་བལྟས་ནས་ཨ་ནི་སྒྲུང་དེ་ལས་ད་ང་ཚོ་བསླབ་བྱ་ལེན་ཡ་ལ་སོགས་པ་དེ་འདྲའི་གི་ཁྱད་པར་དཔེ་ཆེན་པོ་ཡོད་རེད་བསམ་གི་འདུག་འདུག་བྱེད་དུས། ང་ཚོ་ནམ་རྒྱུན་སྒྲུང་རྩོམ་ཟེར་དུས་དེ་ག་ས་ཉི་མ་སྐྱོབ་བྱེད་མ་རེད་ད། ད་དེ་ལ་ཉི་མ་སྐྱོབ་བྱེད་ཀྱི་སྒྲུང་རྩོམ་ཡོད་ཡོད་རེད། དེའི་མིང་ལ་དབང་པོ་སྤྲོ་བ་ལྷུར་ལེན་པ་ཟེར་ཡོད་རེད། དེ་མ་རེད། ངས་དེ་ནི་དེ་དཔེ་ཙམ་ཞུས་པ་ཡིན་ན་འགྲིག་གི་མི་ཤེས་རེད་བ། ང་ཚོ་བོད་རང་གི་ས་ལ་བཞུགས་པའི་བོད་པ་དེ་ཚོ་གཞས་མང་ཆེ་ཤོས་དེ་སྙིང་སྟོབས་ཀྱི་འཚོ་བཅུད་རེད། གཞས་ཚིག་ཡིན་ན་ཡང་ད། ག་རེ་ཟེར་གི། བོད་ཀྱི་ཕྱི་ལོགས་ཀྱི་རྒྱལ་ཁབ་ནང་ལ་བཞུགས་པའི་གི་གཞས་པ་དེ་ཚོ་གི་གཞས་བརྒྱ་ཆ་མང་ང་དེ་ལ་དབང་པོ་སྤྲོ་བ་ལྷུར་ལེན་པ་རེད་འདུག་བ། གནས་སྐབས་ཅིག་ཞིག་སོ་སོ་གི་ཚོར་བ་དང་འབྲེལ་བའི་གི་སྒོ་ནས་ཅིག་སྐྱིད་པོ་འདྲ་ཟིག་བྱེད་ཡ་རེད་མ་གཏོགས་དེ་ལ་སྙིང་སྟོབས་འཚོ་བཅུད་དེ་ཞེ་དྲག་མི་འདུག་བ། བྱས་ཙང་ད་དེ་ཚོ་ཐོག་ལ་མཚོན་གྱི་རེད་ད། བྱས་ཙང་གི་ཁྱོད་རང་ཚོ་སྒྲུང་དང་དེ་འདྲའི་ཀློག་པ་ཡིན་ན་ཡང་ཁོ་སྙིང་སྟོབས་འཚོ་བཅུད་ཐོག་ལ་བྲིས་པ་རེད་ད། དབང་པོ་སྤྲོ་བ་ལྷུར་ལེན་པའི་སྒོ་ནས་བྲིས་པ་རེད། དེ་གཉིས་ཀ་གོ་དགོས་ཀྱི་ཡོད་རེད། རྩོམ་རིག་གི་ལས་འགན་གཙོ་བོ་དེ་ཚོ་སྙིང་སྟོབས་ཀྱི་འཚོ་བཅུད་མ་རེད་ཟེར་བ་རེད། ཁོ་དབང་པོ་སྤྲོ་བ་ལྷུར་ལེན་པ་དེ་ཡང་འབྲི་ཆོག་གི་ཡོད་རེད་ཟེར་བ་རེད་བ་ད། དེ་བྱེད་དུས་ང་དེ་ད་ངས་མང་པོ་ཞུ་མི་དགོས་པ་ཞིག་ཨ་ནི་འདི་ནས་མཚམས་འཇོག་གི་ཡིན། ད་ནོར་འཁྲུལ་ཡོད་མེད་མི་ཤེས། ནོར་འཁྲུལ་ཡོད་ན་ནི་མཁས་པ་རྣམས་ཀྱི་སྐུ་མདུན་ལ་བཟོད་པ་གསོལ་ཟེར་ཞུ་གི་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ངས་སྒྲུང་འདི་དཔེ་དེ་མཇུག་རྫོགས་པ་ཡིན། ཨ་ནི་རྗེས་སུ་དུས་ཚོད་བྱུང་པ་ན་ཡང་ངས་མཚམས་རེ་རང་མོས་སྙན་ངག་ཐོག་དང་ཡང་མཚམས་རེ་ངས་གཞས་ཚིག་གི་ཐོག་ལ་ཡང་འདི་འདྲའི་ང་ཚོ་བགྲོ་གླེང་བྱས་ན་བསམ་སོང་ན་བཀའ་དྲིན་ཆེ།